རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ཐོག་མར་ག་པར་འགྲོ་དགོས་ཟེར་ན། ཁ་པར་གྱི་ནི་སེ་ཊིང་འགྲོ་བྱེད། ཁ་པར་གྱི་སེ་ཊིང་ཁ་ཤས། དེའི་ནང་ལ་ཡ་ཁར་དུ་ཀེ་ནེ་རི་འགྲོ་བྱེད། དེ་མཐའ་མ་མིག་གི་ཅི་དོ། རི་སི་ཊོར་ཟེར་མཐའ་མ་དེ། དེ་ནང་ལ་ལེན་ས་ཁ་ཤས་འདུག་བ། ཨ་ནི་སོ་སོ་ཡང་ག་རེ་ག་རེ་འཁྲུལ་བ་ཡིན་ན་ཡང་རི་སི་ཊོར་བྱེད་ཡ་ཡོད་རེད། མགོ་ནས་ཨ་ནི་བསྐྱར་བཅོས་བྱེད་ཡ་ཡོད་རེད། ཐང་གང་ཡི་གེ་ཅི་དོ། གང་དེ་ཨ་ནི་སེ་ཊིང་འཁྲུལ་བ་ཡིན་ན་སེ་ཊིང་ནང་ཁྱོད་རང་གི་ཀྱི་འབྲི་སྟངས་དེ་ཚོ་འཁྲུལ་བྱེད་ཏག་ཏག་མ་བདེ་བ་ཡིན་དེ་བྱས་པ་ཡིན་ན་སྔས་མ་རང་འཇགས་དང་པོ་གསར་པ་ཡིན་དུས་ག་འདྲ་ཡོད་ན་དེ་སེ་ཊིང་རང་འཇགས་བཟོ་བཞག་གི་རེད། ཁྱེད་རང་གི་དེ་ནང་ལོགས་ལ་ག་རེ་འཁྲུལ་ཡོད་ན། ཨ་ནི་གཉིས་པ་དེ་རྦད་དེ་གཙང་མ་བཟོ་ཡ་རེད། ད་ང་ཚོ་དེ་གཉིས་པ་དེ་ནན་གྱི་ད། ཁྱེད་རང་གི་དགོངས་འཇགས་ཀྱི་གསང་བ་འདྲ་ག་རེ་ཡོད་ན་དེ་ཤེས་དགོས་པ་རེད། ཨ་ནི་དེ་ནས་ཡང་འཇོག་ནས། ད་ཁྱོད་རང་ག་རེ་ལབ་སོང་། ཁྱོད་རང་གི་ཨེ་པལ་ཨའི་ཌི་གི་ཁྱོད་རང་གི་པཱ་སི་པོར་ཁྱེར་ཤོག་ལབ་རེད། རེད་བ། ད་ང་ཚོ་སྟབས་བདེ་བོ་བཟོ་བྱེད་ངེས་དེ་གསང་བ་ཉར་ཆེད་དུ་ཀོ་པི་བཟོ་བྱ་ཡོད། བྱེད་སྟངས་ཀྱི་དེ་ནི་ཁྱོད་རང་གི་པཱ་སི་པོར་ནན་དགོས་པ་རེད། ནི་ཁྱེད་རང་གི་དེ་པཱ་སི་པོར་བླུགས་བྱས། ད་ལྟ་བྱས་པ་ཡིན་ན་ད་ཁྱེད་རང་རྦད་དེ་གཙང་མ་ཆགས་ཡ་ཆགས་འགྲོ་གི་རེད། ཁ་པར་དེ་རྦད་དེ་གསལ་སོང་ཨ། འོ་འདུག་སེ་རེད། ད་དེ་ཡ་ཁ་ཤས་དུས་སྐབས་ལ་ཡ་ག་རེ་བྱེད་ཀྱི་ཡོད་མེད་དེ་ཨ་ནི་ལེ་ཚན་རྗེས་མ་ཞིག་བསྟན་གྱི་ཡིན།